གཏམ་རྒྱུད་ཀྱི་ལམ་ནས་མེས་པོའི་ཞབས་རྗེས་འཚོལ་བ། ལེའུ་བཞི་པ། གཉོས་ཀྱིས་མར་པ་ལ་ཕྲག་དོག་བྱེད་པ། མར་པ་ལོ་ཙཱ་བ་ཕྱིར་བོད་དུ་ལོག་པའི་གྲ་སྒྲིག་མཛད་པའི་སྐབས། གཉོས་ལོ་ཙཱ་བ་ཡང་གསེར་རྫོགས་ནས་ཡོད་པར་བརྟེན། མར་པ་དང་མཉམ་དུ་ཕྱིར་བོད་ལ་ཕེབས། ལམ་བར་དུ་ཁོང་གཉིས་ཀྱིས་བགྲོ་གླེང་སྣ་ཚོགས་མཛད་པ་ན། གཉོས་ཀྱིས་མཁྱེན་ཡོན་དང་གཤིས་སྤྱོད། བསམ་རྒྱ་གང་ཅིའི་ཐད་ནས་མར་པ་རང་ཉིད་ལས་ཁྱད་དུ་འཕགས་པ་ཞིག་ཏུ་གྱུར་ཡོད་པ་གསལ་པོ་ཤེས་པ་རེད། དེར་བརྟེན་གཉོས་ཀྱི་བསམ་པར། མར་པ་ངེད་གཉིས་ལས་ལོ་ང་རྒན། གསེར་ཡང་ངའི་མང་། ཚུར་ལམ་ང་དཔོན་པོ་དང་ཁོ་གཡོག་པོ་ཡིན། འོན་ཀྱང་ད་སྐབས་ཡོན་ཏན་དང་གང་ཅིའི་ཆ་ནས་མར་པ་ང་ལས་ཁྱད་དུ་འཕགས་པ་ཞིག་ཏུ་གྱུར་འདུག་འདི་ལྟར་ཕྱིན་ན། བོད་དུ་ང་ལས་ཁོ་ལ་བརྩི་མཐོང་ཆེན་པོ་བྱེད་ངེས་འདུག་ད་ཐབས་ཤེས་ཤིག་བྱ་དགོས། སྙམ་པའི་ཕྲག་དོག་གི་བསམ་ངན་ཞིག་ཡིད་ལ་ཤར་བ་རེད། གཉོས་ལོ་ཙཱ་བ་ཁོ་རང་གི་ཕྱག་དཔེ་དང་ཆས་རྣམས་རྒྱ་གར་གྱི་ཨ་ཙ་ར་འགའ་ཤས་ཡོད་པ་དེ་ཚོར་ཁུར་བཅུག་ཡོད། མར་པས་རང་གི་ཕྱག་དཔེ་དང་ཆས་གང་ཡོད་རྣམས་མཁྲེགས་པོ་བྱས་ཏེ་རང་གི་རྒྱབ་ཏུ་ཁུར་ཏེ་ཕེབས། ཆུ་བོ་གངྒཱར་སླེབས་ལ་ཉེ་བའི་ཉིན་ཞིག་གཉོས་ཀྱིས་ཁོ་རང་གི་རོགས་པ་ཨ་ཙ་ར་དེ་ཚོར། རང་རེའི་ལོ་ཙཱ་བ་ཆེན་པོས་མཁྲེགས་པོ་ཁུར་བ་མི་འོས། མཁྲེགས་པོ་རྣམས་ཨ་ཙ་ར་ཁྱོད་གཉིས་ཀྱིས་ཁུར་ཟེར་ནས་མར་པའི་མཁྲེགས་པོ་རྣམས་བཙན་གྱིས་ཨ་ཙ་ར་གཉིས་ལ་ཁུར་བཅུག་པ་རེད། གཉོས་ཀྱིས་ལྐོག་ཏུ་ཨ་ཙ་ར་དེ་གཉིས་ལ་གླ་རྔན་བྱིན་ཏེ། སང་ཉིན་ཆུ་བོ་གངྒཱ་བྲོས་པའི་སྐབས། མར་པའི་དཔེ་ཆ་རྣམས་ཆུ་ལ་ལྷུང་བ་ལྟར་བྱས་ཏེ་མེད་པར་བཟོ་དགོས་ཞེས་པའི་ངན་བསླབ་བྱས། ཕྱི་ཉིན་ཁོང་ཚོའི་གྲུ་གཟིངས་ཆུ་བོ་གངྒཱའི་དཀྱིལ་དུ་སླེབས་པ་ན། ཨ་ཙ་ར་གཉིས་ཀྱིས་གཉོས་ཀྱིས་ངན་བསླབ་བཀོད་མངགས་བྱས་པ་ལྟར། མར་པའི་དཔེ་ཆ་རྣམས་ཆུ་ལ་ལྷུང་བ་ལྟར་བྱས་ཏེ་གངྒཱའི་ནང་དུ་གཡུགས་པ་རེད། མར་པས་རང་གི་དཔེ་ཆ་ཆུ་ལ་ཤོར་བར་ཕངས་སེམས་ཆེན་པོ་བྱུང་སྟེ། དེ་མ་ཐག་གྲུ་གཟིངས་ནས་གངྒཱར་མཆོང་གྲབས་བྱེད་པའི་སྐབས། གཉོས་ལོ་ཙཱ་བ་དང་ཨ་ཙ་ར་སོགས་ཀྱིས་བཟུང་སྟེ་གངྒཱའི་ནང་མཆོང་མ་བཅུག་པ་རེད། དེ་དུས་མར་པས། བོད་དུ་གསེར་འཚོལ་བའི་དཀའ་ལས། རྒྱ་གར་དུ་བླ་མ་འཚོལ་བའི་དཀའ་ལས། ཆོས་དང་གདམས་པ་གཞན་ལ་དཀོན་པ་འདི་མེད་སོང་བས། ད་གསོན་པོར་བསྡད་ཀྱང་སྙིང་པོ་མི་འདུག་ཅེས་ཐུགས་ཁྲལ་དང་ཕངས་སེམས་ཚད་མེད་མཛད་ཀྱང་། དཔེ་ཆ་ཤོག་ལྡེ་གཅིག་ཀྱང་ཕྱིར་མ་ལོན་པར་གངྒཱའི་ནང་དུ་ཐིམ་སོང་བ་རེད། མར་པས་བསྐྱར་དུ་བསམ་བློ་བཏང་བ་ན། རང་ཉིད་ཆུ་ལ་མཆོང་ཡང་དཔེ་ཆ་ཕྱིར་མི་རག་པའི་ཐོག་རང་ཉིད་ཀྱང་མེད་འགྲོ་བས། བོད་དུ་བསྟན་པའི་བྱ་བ་བྱེད་མི་ནུས། བོད་ཀྱི་སྐྱེ་འགྲོའི་དོན་དུ་ང་ངེས་པར་གསོན་ཐབས་བྱ་དགོས། ཞེས་རང་གིས་རང་ལ་སེམས་གསོ་བྱས་ཏེ་གསོན་པོར་སྡོད་རྒྱུར་ཐག་གཅོད་བྱས་པ་རེད། བྱ་བ་དེ་དག་གཉོས་ཀྱི་ངན་ཇུས་ཡིན་པ་མར་པ་ལོ་ཙཱ་བས་གསལ་པོ་ཤེས་ཀྱི་ཡོད་ཀྱང་། ཁོང་ལ་ངན་ལན་བྱ་དགོས་སྙམ་པ་གཏན་ནས་ཐུགས་ལ་མ་ཤར་ཡང་། སྤྱོད་ངན་ངོ་ལ་ཕོག་པ་ཞིག་བྱ་དགོས་དགོངས་ཏེ། ངའི་དཔེ་ཆ་ཆུ་ལ་ཤོར་བ་དེ་ཁྱོད་ཀྱི་ངན་ཇུས་ཡིན་པ་ངས་གསལ་པོ་ཤེས་ཀྱི་ཡོད། ཅེས་གསུངས་པ་ན། གཉོས་ལོ་ཙཱ་བས་སྐྱོ་བའི་ཉམས་དང་བཅས། ཁྱོད་ཀྱི་དཔེ་ཆ་ཨ་ཙ་ར་གཉིས་ཀྱི་ལག་ནས་ཆུ་ལ་ལྷུང་བ་ཡིན་པ་ང་ཚོས་མིག་གིས་མཐོང་བཞིན། ང་ལ་ཉེས་མེད་ཉེས་འགེལ་ཅིའི་ཕྱིར་བྱེད་དགོས་པ་རེད། ཞེས་རང་གི་ངན་ཇུས་ཡིན་པ་གཏན་ནས་ཁས་ལེན་མ་བྱས་པ་རེད། གྲུ་གཟིངས་གངྒཱའི་ཕ་རོལ་ཏུ་ཐོན་འཕྲལ་མར་པས་ཨ་ཙ་ར་གཉིས་བཟུང་སྟེ། ངའི་དཔེ་ཆ་ཆུ་ལ་གཡུགས་པ་དེ་སུ་ཞིག་གི་ངན་ཇུས་ཡིན། ཁྱེད་གཉིས་ཀྱིས་ཁས་ལེན་དྲང་པོ་མི་བྱེད་ཚེ་ངས་རང་དགར་གཏན་ནས་མི་འཇོག་ཅེས་བཤད་པ་ན། ཨ་ཙ་ར་གཉིས་འཇིགས་ནས་གཉོས་ཀྱི་ངན་བསླབ་བྱེད་ཚུལ་རྣམས་ཇི་བཞིན་མར་པར་བཤད་པ་རེད། མར་པས་སྐྱོ་ཉམས་དང་བཅས། གཉོས། ཁྱོད་ཀྱི་བྱེད་སྟངས་འདི་ནི་ཅི་འདྲའི་ཐབས་སྡུག་ཆོས་པའི་ལས་དང་མ་འཚམས་པ་ཞེ་ཁྲེལ་ཡོང་བ་ཞིག་རེད། ཕན་མ་ཐོགས་ཀྱང་གཞན་ལ་འདི་ལྟར་གནོད་བྱེད་ག་ལ་རིགས། ཁྱོད་ཀྱིས་ང་ལ་གནོད་བྱེད་བསམ་པ་ཡིན་པས། ངས་ཆོས་གང་སྦྱངས་པ་མཐའ་དག་སེམས་རྒྱུད་དང་འདྲེས་ནས་ཡོད་པས། ཚིག་དོན་མཐའ་དག་མ་བརྗེད་པར་སེམས་ལ་གསལ་པོ་ཡོད། བསྐྱར་དུ་དཔེ་ཆར་བྲིས་རུང་ལ། སླར་ཡང་རྒྱ་གར་དུ་ཡོང་སྟེ་ནཱ་རོ་པ་སོགས་ལ་ཞུས་པས་ཀྱང་ཆོག་མ་འོངས་པར་འདི་ལྟ་བུའི་གཡོ་ཐབས་མགོ་སྐོར་མི་བྱེད་པར། རང་གི་བྱས་ངན་ལ་བཤགས་སྡོམ་བྱོས། ཞེས་གསུངས་པ་ན། གཉོས་ལོ་ཙཱ་བ་ཚིག་གཅིག་ཀྱང་སྨྲ་རྒྱུ་མེད་པར་མགོ་སྒུར་ནས་བསྡད། ཁོང་ཚོ་བལ་ཡུལ་དུ་སླེབས་པ་ན་མར་པའི་ཐུགས་ལ། མུ་མཐུད་གཉོས་དང་མཉམ་དུ་འགྲོགས་ཚེ་ད་དུང་སྡིག་པ་བསགས་པའི་བྱ་བ་མང་པོ་འབྱུང་ངེས། དེ་ལས་ང་ཚོ་སོ་སོར་ཕྱིན་ན་ལེགས་པར་དགོངས་ཏེ། ཁྱོད་ཚོ་སྔོན་དུ་ཕེབས། ང་བྱ་བ་ཞིག་གི་ཆེད་དུ་བལ་ཡུལ་དུ་ཅུང་སྡོད་དགོས་པ་འདུག་ཅེས་གསུངས། གཉོས་ཀྱིས། དེ་ལྟར་བྱས་ཀྱང་ཆོག་འོན་ཀྱང་ཁྱོད་ཀྱིས་དཔེ་ཆ་ཆུ་ལ་ཤོར་བའི་གཏམ་སུ་ལའང་མ་ཤོད་པར་གསང་བ་བྱོས། རྗེས་སུ་དགོས་མཁོ་ཡོད་པའི་སྐབས་ངའི་སར་དཔེ་ཆ་དྲི་བར་ཤོག་དང་། ང་ལ་ཡོད་པའི་དཔེ་ཆ་ཁྱོད་ལ་གཡར་ངེས། ཞེས་ཟེར་ནས། གཉོས་དཔོན་གཡོག་རྣམས་མར་པའི་སྔོན་དུ་བོད་ལ་ཕྱིན་པ་རེད།